གྲོགས་པོ་གྲོགས་མོ་ཆུང་ཆུང་ཚོ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁྱོད་ཅིག་ཟ་ཡིན་ས་དང་ཞུ་ཟ་ཤི། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འདི་ལ་འཛོམས། ཨ་ནི། དང་པོ་དང་པོ་ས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 ྐོར་ལ་བཤད་ད། བཤད་ཐུབ་ས་རེད་པས། སོ་སོའི་སྐོར་ལ། ཨོ་ཡ། སོ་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 བཤད་ཡ། སོ་སོའི་གི་མིང་། ཨ་ནི་ལོ། འཛིན་གྲྭ། ག་རེ་བྱེད་ཡ་དགའ་པོ་ཡོད། ག་རེ་བཤད་ན་འགྲིག་གི་རེད། སྒྲིག་འཛུགས་ཡོད་མ་རེད་ད་ལོ། ལགས་སེ། ངའི་མིང་ལ་བསྟན་འཛིན་འཇམ་དཔལ་ཡིན། ང་ལོ་14་ཡིན། ང་དབྱིན་ཇི་སློབ་ཚན་འཛིན་གྲྭ་དགུ་པ་ཡིན། བོད་ཡིག་སློབ་ཚན་རིག་གནས་སྐྱེད་ཚལ་གླིང་ནང་ལ་ང་འཛིན་གྲྭ་ལྔ་པ་ཡིན། ཨ་ནི་ང་རྐང་རྩེད་སྤོ་ལོ་རྩེ་ཡ་དགའ་པོ་ཡོད། རེད། ཨ་ནི་རྩེད་མོ་རྩེ་མཁན་དགའ་ཤོས་སུ་རེད། དགའ་ཤོས་ཨ་ནི་གཙོ་ཆེ་ཤོས་རོ་ནལ་ཌོ་ཡིན་གྱི་རེད། ཨ་ནི་ད་འགྲིག་ས་རེད། རོ་ནལ་ཌོ། ཨོ་ལགས་སེ། ད་ཁྱེད་རང་། ངའི་མིང་རིག་གསལ་བེ་ཚེང་ཡིན། ང་ལོ་12་ཡིན། ང་དབྱིན་ཇི་སློབ་གྲྭ་ལ་འཛིན་གྲྭ་བདུན་པ་འདུག་ཡོད། ང་བོད་ཡིག་སློབ་གྲྭ་འཛིན་གྲྭ་བཞི་པ་ཡོད། ང་ཆོས་ལུགས་རྩེད་མོ་རྩེ་ཡ་དགའ་བོ་ཡོད། སྤོ་ལོ་རྩེ་ཡ་དགའ་བོ་ཡོད་པས། ཨོ་སི་དགའ་བོ་ཡོད། ཨོ་ལགས་སོ། ངའི་མིང་ལ་བསྟན་འཛིན་བྱམས་བརྩེ་ཨ་ནེ་ཚང་ཡིན། ང་ལོ་11་ཡིན། ང་དབྱིན་ཇི་སློབ་གྲྭ་འཛིན་གྲྭ་ལྔ་པ་ཡིན། And then བོད་པ་སློབ་གྲྭ་ང་འཛིན་གྲྭ་གཉིས་པ་ཡོད། And ང་དེབ་ཀློག་ཡ་དགའ་ཡོད། ཨོ་ལགས་སོ་ལགས་སོ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཁྱེད་རང་འདི་ཚིག་ལེན་དང་། ཨོ་ཡ། འདི་ལེན་དང་། ངའི་མིང་ལ་བསྟན་འཛིན་ཟླ་བ་ཨ་ནེ་ཚང་རེད། ང་ལོ་9་རེད། དབྱིན་ཇི་སློབ་གྲྭ་འཛིན་གྲྭ་གསུམ་པ་རེད། བོད་ཡིག་སློབ་གྲྭ་འཛིན་གྲྭ་གཉིས་པ་རེད། ང་དེབ་ཀློག་ཡ་དགའ་བོ་ཡོད་རེད། ངའི་མིང་བསྟན་འཛིན་ཟླ་ལྷ་ཡིན། ང་ལོ་10་ཡིན། ཨ་ནི་ང་དབྱིན་ཇི་སློབ་གྲྭ་འཛིན་གྲྭ་བཞི་པ་ནས་ལྔ་པ་འགྲོ་ཡོད། ཨ་ནི་ང་བོད་ཡིག་སློབ་གྲྭ་ང་འཛིན་གྲྭ་དང་པོ་ནས་གཉིས་པ་འགྲོ་ཡི་ཡིན་ས། ངའི་མིང་ལ་བསྟན་འཛིན་མེ་ཏོག་ཡིན། ངའི་དབྱིན་ཇི་འཛིན་གྲྭ་གསུམ་པ་ཡིན། ངའི་བོད་པ་འཛིན་གྲྭ་གསུམ་པ་ཡིན། ངའི་ཆོས་དགེ་ཡ་དགའ་པོ་ཡོད། ངའི་མིང་སྐལ་བཟང་ཆོས་སྒྲོན་ཡིན། ཨ་ནི་ང་ལོ་17་རེད། ཨ་ནི་དབྱིན་ཇི་སློབ་གྲྭ་ད་ལོ་འཛིན་གྲྭ་12་རེད། ཨ་ནི་ང་ལ་དགའ་ཡ་རོགས་ཅིག་མེད། ཨོ་ལགས་སོ། ངའི་མིང་ལ་སུ་སྒྲོན་ལྷ་མོ་ཡིན། ང་ལོ་11་ཡིན། ང་དབྱིན་ཇི་འཛིན་གྲྭ་ལྔ་པ་ཡིན། ཨ་ནི་ང་བོད་འཛིན་གྲྭ་གསུམ་པ་ཡིན། ངའི་མིང་བསྟན་འཛིན་བདེ་སྐྱིད་ཡིན། ང་ལོ་11་ཡིན། ང་འཛིན་གྲྭ་བདུན་པ་ལ་འགྲོ་ཡིན། ད་ཁྱེད་རང་ཚོ་ངོ་སྤྲོད་དཔེ་ཡག་པོ་བྱས་སོང་། ཁྱེད་རང་ཚོ་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ཁྱེད་རང་ཚོ་ཚང་མ་གཟའ་མཇུག་སློབ་གྲྭ་ལ་འགྲོ་གི་ཡོད་པས། བོད་པའི་སློབ་གྲྭ་ལ་འགྲོ་གི་ཡོད་པས། ཨོ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་བོད་པའི་སློབ་གྲྭ་ལ་འགྲོ་ཡ་སྐྱིད་པོ་འདུག་ཁྱེད་རང་སྐྱིད་པོ་འདུག་ཁྱེད་རང་སྐྱིད་པོ་འདུག་ཁྱེད་རང་། ཨོ་སི་འདུག་ཁྱེད་རང་གྲོགས་མོ་ཡོད་ར། ཨོ་འདི་དཔེ་ཡག་པོ་འདུག་ཁྱེད་རང་སྐྱིད་པོ་འདུག་ཁྱེད་རང་། ཨོ་ཁྱེད་རང་སྐྱིད་པོ་འདུག་པས། ཨོ། ད་ཨ་ནི་ཁྱེད་རང་ཚོ་རེད་བ། གཟའ་མཇུག་སློབ་གྲྭ་ལ་འགྲོ་གི་ཡོད་རེད་བ། གལ་ཁུ་བྱོས་མ་རེད་ད། ད་གཟའ་མཇུག་སློབ་གྲྭ་ལ་འགྲོ། གཟའ་མཇུག་སློབ་གྲྭ་ལ་འགྲོ་དུས་ཙམ་པ་ལ། གཟའ་མཇུག་སློབ་གྲྭ་ནང་ལོགས་ལ་ད་ག་རེ་སྐྱིད་ཤོས་འདུག་ཀུན་གསལ་སེང་། གཟའ་མཇུག་སློབ་གྲྭ་ལ་འགྲོ་ན་གྲོགས་མོ་ཐུག་ཡ་འདུག་གྲོགས་པོ་ཐུག་ཡ་འདུག་ཡང་པི་ཛ་ཟ་ཡ་འདུག་ག་རེ་འདུག་གཟའ་མཇུག་སློབ་གྲྭ་ལ་འགྲོ་ན་བོད་ཡིག་སྦྱང་ཡ་འདུག་གཟའ་མཇུག་སློབ་གྲྭ་ལ་འགྲོ་ན་སྐྱིད་པོ་ཡོད་ན་ག་བྱས་ནས་སྐྱིད་པོ་འདུག་ག་རེ་བྱས་ནས། གཟའ་མཇུག་སློབ་གྲྭ་སྐྱིད་པོ་འདུག་སྐྱིད་པོ་འདུག་དེ་ན་like ཧོ་like སློབ་གྲོགས་གཙོ་པོ་ཁ་ཤས་མཐོང་ད་like བོད་པ་ཡིན་ཧོ། བོད་པ་མི་དཔེ་མང་པོ་མཐོང་ཡ་འདུག་like གཞས་འཚོལ་ཡ་གཞས་འཚོལ་གྱི་རག་འདུག་like སྐད་like བོད་ཡིག་ཡོད་ར། དེ་སྦྱོང་གྱི་རག་འདུག་དེ་རིང་དབྱིན་ཇི་སློབ་ཚན་ནང་སྦྱོང་གྱི་རག་མ་ར་དེ། like ཐེངས་མ་གཅིག་མ་གཏོགས་སྦྱོང་གྱི་རག་མ་རེད་སོ། དེ་གོ་སྐབས་ཡག་པོ་རག་འདུག་དེ་དེ་རེད། ལགས་སོ་ལགས་སོ། ཡང་རིག་སེ། གཟའ་མཇུག་སློབ་གྲྭ་འདི་ན་དེ་སྐྱིད་པོ་འདུག་གྲོགས་པོ་གྲོགས་མོ་ཐུག་ཡས། སྐད་ཆ་ལ་རྩེད་མོ་རྩེ་ཡས། སྐྱིད་པོ་ཡས་སྐྱིད་པོ་ཆགས་ཡས། ཨོ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཡ་བྱམས་བརྩེ། ཨེ་བ། ཁྱེད་རང་གཟའ་མཇུག་སློབ་གྲྭ་ལ་ག་འདྲས་འདུག་ང་ཚོ་གཟའ་མཇུག་སློབ་གྲྭ་ཡོད་རེད། སྐྱིད་པོ་ཡོད་རེད། ང་ཚོ་ཁ་ལག་ཟ་སོང་། དེ་ང་ཚོ་གཞས་བཏང་ཡོད་ཅིག་ཆོག་རེད། ཨོ་གཞས་བཏང་ཡ་སྐྱིད་པོ་འདུག་ཨོ་ལ། ཨོ་ལེས་ལེས་ཡ། གཟའ་མཇུག་སློབ་གྲྭ་སྐྱིད་པོ་བྱས་ན་གྲོགས་པོ་དང་གྲོགས་མོ་ཐུག་ཡ་ཟེར་ན་རེད། ང་གཟའ་མཇུག་སློབ་གྲྭ་སྐྱིད་པོ་འདུག་ཁ་ཅིག་ལ་ང་གྲོགས་མོ་ཐུག་ག་འདུག་ཨ་ནི་ང་བོད་པ་མང་པོ་ཐུག་ག་འདུག་ངའི་གཟའ་མཇུག་སློབ་གྲྭ་དགའ་པོ་ཡོད་ཁ། ངའི་གྲོགས་མོ་དང་གྲོགས་པོ་དང་བོད་སྐད་སྦྱོང་ཡ། གཟའ་མཇུག་སློབ་གྲྭ་ལ་སྐྱིད་ཤོས་དགའ་ཤོས་ག་རེ་རེད་ཟེར་ན། སྔོན་དང་པོ་དེ་གྲོགས་པོ་ཚང་མ་ལ་ཐུག་ཡ་དང་ཧ་ད་ཅི་ཡིན་ན་ཐུག་ཡོད་མ་རེད། ཨ་ནི་དེ་རྗེས་ལ་ཅི་ཐུག་ཐུག་ག་ལ་དང་སྐད་ཆ་བཤད་ཡ་ཡོད་ར། དེ་སྐྱིད་ཤོས་རེད་འདུག་ཡ། ངས་གཟའ་མཇུག་སློབ་གྲྭ་ག་ཅི་ནས་དགའ་པོ་ཡོད། ང་གྲོགས་མོ་གྲོགས་པོ་ལ་ཐུག་གི་ཡོད་ནས་ང་ཡག་པོ་སྐྱིད་པོ་ཆགས་འདུག་ང་རོགས་པ་ཐུག་ཡ་ལ་དགའ་པོ་འདུག་སྐད་ཆ་ཚང་མ་དྲང་པོ་རེད་བ། དཔེ་གཙང་མ་དཔེ་ཡག་པོ་འདུག་གཟའ་མཇུག་སློབ་གྲྭ་ལ་ག་རེ་བྱས་ནས་བོད་པའི་སློབ་གྲྭ་ལ་ག་རེ་བྱས་ནས་འགྲོ་ཡ་དགའ་པོ་ཡོད་རེད་ཟེར་ན། མི་མང་ཆེ་བ་དེ་སོ་སོ་གྲོགས་པོ་དང་གྲོགས་མོ་ཐུག་ཡ་ཡོད་རེད་བ། རེད་བ། དེ་གལ་ཆེན་པོ་ཞེ་པོ་རེད། ཕ་མ་ཚོ་དང་དགེ་རྒན་ཚོ་ཡི་ཐུགས་ལ་བཅངས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། དང་པོ་དང་པོ་དེ་བོད་ཡིག་སྦྱང་མ་སྦྱང་ཟེར་ཡ་ཞིག་འདུག་དེ་སྐད་ཆ་གཉིས་པ་རེད། དང་པོ་དང་པོ་དེ་བོད་པའི་སློབ་གྲྭ་ལ་སླེབས་དགོས་རེད་བ། སླེབས་ཡ་ལ་གྲོགས་པོ་བཟོས་འཆམ་པོ་བཟོས་ན་རྗེས་མ་ལ་ཡང་ཕན་གྱི་རེད་ད། བོད་ཡིག་སྦྱང་ཡ་གཅིག་པུ་ཆེད་དུ་མ་རེད། རྗེས་མ་ལ་མི་ཚང་ཟིན་ཡ་དང་དེ་འདྲས་ཀྱི་ཆ་ནས་ཡིན་ནའི་གྲོགས་པོ་གྲོགས་མོ་དེ་ཚོ་དེ་ན་ཐུག་འགྲོ་གི་རེད་བ། དཔེ་ཡག་པོ་འདུག་ད་དེ་ཚོ་ཁྱེད་རང་ཚོ་གི་ཆེད་དུ་མ་རེད་ད་ལོ། ཧ་གོ་མ་སོང་། ངས་ག་རེ་ལབ་པ་ཧ་གོ་སོང་། ངས་ད་ལྟ་རྗེས་ལ་ལབ་ཡ་དེ་ཧ་གོ་སོང་། ཧ་གོ་སོང་། ཨོ། དཔེ་ཡག་པོ་འདུག་ལགས་སེ་ལགས་སེ། ཨ་ནི་ཁྱེད་རང་ཚོ་ད་ལྟ་ཨ་ནི་ཁྱེད་རང་ཚོ་གི་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་བོད་སྐད་དཔེ་ཡག་པོ་རྒྱག་གི་འདུག་ཨ་ནི་བོད་སྐད་ཡག་པོ་རྒྱག་གི་ཡོད་པ་ཡིན་དུས། ཨ་ནི་ཁྱེད་རང་བོད་སྐད་ག་འདྲས་སྦྱངས་ཡིན། ཨ་ནི་ཁྱེད་རང་བོད་སྐད་ག་འདྲས་སྦྱངས་ཡིན། ངས་བོད་སྐད་ག་རེ་ལབ་དགོས་རེད། གཟའ་མཇུག་སློབ་གྲྭ་སྦྱངས་ཡོད་རེད། གལ་ཆེ་ཤོས་དེ་ནང་ལ་དེ་ཕ་མ་བོད་སྐད་ལའིཀ་བོད་སྐད་རྒྱག་རྒྱུ་ཚང་མ་དེ་ཆུང་ཆུང་ཟིག་དེ་རེད། ད་ལྟ་མ་ཚང་མ་བོད་སྐད་གོ་དེ་རེད། ནང་ལ་ག་ལེ་ག་ལེ་བོད་སྐད་སྦྱོང་ལའིཀ་སྦྱོང་ཡོད་རུ་ཊིན་ཝན་དེ་ཆགས་ཚར་རེད་དེ། རེད་རེད་རེད་རེད། རིག་གསལ། ང་ལོ་ཆུང་ཆུང་དུས་ང་པཱ་ལགས་ང་བོད་པ་ལབ་ཀྱི་ནང་ལ་ཏིས་ཏིས། དེ་རྗེས་ལ་ང་གཟའ་མཇུག་སློབ་གྲྭ་དེ། གཟའ་མཇུག་སློབ་གྲྭ་སོང་ནས་ནང་ལ་ང་རྨོ་མོ་ཡོད། རྨོ་མོ་ལ་བོད་པ་སྐད་བཤད་ན་བོད་པ་དེ་ཡག་ག་ཆགས་ཀྱི་འདུག་ལགས་སོ་ལགས་སོ། ང་ཆུང་ཆུང་ཡིན་དུས་ང་པཱ་ལགས་དཔེ་མང་པོ་བོད་སྐད་ལརན་བྱེད་ཀྱི་ཡོད། And then ང་སན་ཌེ་སློབ་གྲྭ་འགྲོ་སོང་ཟེར་དུས་ན་མང་པོ་ང་པཱ་ལགས་ཊིཆ་བྱེད་ཡོད་མེད། But ང་ནང་ཡོད་རེད་དེ་ང་ཚོ་ཚང་མ་བོད་སྐད་རྒྱག་ཡོད། ཨོ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ལགས་སེ། ང་དང་པོ་ཆུང་བ་རེད་དེ་ང་པཱ་ལགས་ལབ་སོང་། དེ་ནས་ང་གཟའ་ཉི་མ་སློབ་གྲྭ་འགྲོ་སོང་། དེ་ནས་ང་ཡག་ཡག་ཆགས་སོང་། དེ་ནས་ང་པཱ་ལགས་དང་ཨ་ནེ་ས་བོད་སྐད་མེད་བྱ་ཐུབ་རེད་ཟེར་དེ་ང་ཡག་ལ་ཆགས་སོང་། ང་དང་པོ་ནང་ལ་ངའི་ཕ་མ་ཏིས་ལབ་སོང་། ཨ་ནི་རྗེས་ལ་ཡ་མ་མ་ང་ལ་ག་རེ་འདི་གཟའ་མཇུག་སློབ་གྲྭ་བཏང་ས། ཨ་ནི་འདི་ཡ་ཏིས་ལོག་པ་ཡོད་ཕྱིས་སུ་སྦྱང་ང་མ་ང་ལ། ངའི་ཨ་མ་དང་པཱ་ལགས་ཁོ་ཚོ་ང་མང་པོ་ནང་ལ་སློབ་རེད་དང་། རྗེས་ལ་ངའི་རིག་གནས་སྐྱེད་ཚལ་ལ་འགྲོ་ཡིན། ང་ལ་དང་པོ་ང་ཁེ་ན་ཊི་ཀེཊ་ལ་བསྡད་ཡོད་ར། ཁེ་ན་ཊི་ཀེཊ་ལ་གཟའ་པ་སངས་བོད་ཡིག་སློབ་གྲྭ་ཡོད་རེད། ཨ་ནི་དེ་དང་ང་སེ་ར་དྲ་ཐོག་སློབ་གྲྭ་ཚོགས་ཡོད་རེད། ཡིན་ན་ཐོན་ཚར་རེད། ཨ་ནི་ད་རིག་གནས་སྐྱེད་ཚལ་གླིང་གི་གཟའ་མཇུག་སློབ་གྲྭ་འགྲོ་གི་ཡོད་རེད། ཨ་ནི་དེ་འདི་ནང་ལ་ཕ་མ་མཉམ་དུ་སྐད་ཆ་བཤད་ཡ་དེ་ཡིན་རེད། And that's it. ངའི་བུ་ཆུང་ཆུང་ངའི་ཨ་མ་ངའི་གི་བོད་ཡིག་སྦྱང་དུས་ཀ་ཁ་ག་ང་སློབ་སློབ་སོང་། ད་ང་བརྩེ་ཆེན་སློབ་གྲྭ་འགྲོ་ཡོད། ངའི་ཕ་མ་གཉིས་ཀ་ག་དུས་ཡིན་ན་བོད་སྐད་སྐད་ཆ་བཤད་དུས་ང་དགོད་རེད་དེ། ཡིན་དུས་ང་ལོ་5་ཡིན་དུས་ང་ཨ་ཕ་བོད་སྐད་སློབ་རེད། ད་ཁྱེད་རང་ཚོ་རྗེས་མ་འདུག་བ་ལ་ཅིག་འཆར་གཞི་ཧ་གོ་ཡ། འཆར་གཞི་ཟེར་ན་རྗེས་མ་དམིགས་ཡུལ་འདྲ་བོ་ཡོད་པས། དམིགས་ཡུལ། ང་འདི་འདྲས་དཔེ་བྱེད་སྙིང་བྲོ་གི་འདུག་ཡང་མིན་ན་ས་ཆ་འདི་འདྲས་ལ་དཔེ་འགྲོ་སྙིང་བྲོ་གི་འདུག་ས་ཆ་སྐྱིད་པོ་འདི་འདྲས་ལ། ཨ་ནི་ཁྱེད་རང་ཚོ་ཨ་རིའི་ལུང་པ་ནང་ལོགས་ནས་ས་ཆ་སྐྱིད་ཤོས་དེ་ག་བ་ལ་རེད། ཨ་རིའི་ལུང་པ་ནང་ས་ཆ་སྐྱིད་ཤོས་ག་བ་ལ་རེད། ག་བ་ལ་རེད། ཧ་མེད། ཧ་མེད་པས། བོ་སི་ཊོན་སྐྱིད་པོ་མིན་ཏེ། སྐྱིད་པོ་དེ། ཨོ་ཡ། ད་ཁྱེད་རང་ཚོ་མི་ཚེ་ནང་ལོགས་ལ་ཡོད། མི་ཚེ་ནང་ལ་རྗེས་མ་ས་ཆ་འདི་ལ་ང་ཇ་པན་ལ་འགྲོ་ཡ་ཡིན། ང་འདི་འདྲ་འདི་འདྲ་ང་བོད་ལ་འགྲོ་ཡ་ཡིན་ཟེར་ནས་ས་ཆ་འགྲོ་སྙིང་བྲོ་ས་ཡོད་པས། ཡ། ག་རེ་ལབ་དགོས་རེད། ངས་ཨིན་ཌི་ཡ་ནང་ལ་རྡ་རམ་ས་ལ་ལ་ཡ་ཡིན་འགྲོ་མྱོང་འདུག་པ། ཆུང་ཆུང་ཟེར་ང་འགྲོ་རྒྱུ་རག་མ་སོང་། དེ་རང་ང་ལོ་1་རེ་རེ་ར་ང་བོད་ཚོ་ནང་ལ་འགྲོ་ཡོད་རེད། ལོ་3་བསྡད་ནས་ལོ་4་ཙམ་རེ་རེ་ཨ་རི་ཚོ་ཚུར་འོང་ཡོད་རེད། དེ་གའི་ཨ་རི་སློབ་ཚན་འགོ་ཚུགས་ནས་དུས་ཚོད་གང་ཡང་མ་རེད་རྡ་རམ་ས་ལ་འགྲོ་ཡ། སོ་ང་རྡ་རམ་ས་ལ་རྗེས་མ་འགྲོ་སྙིང་བྲོ་གི་འདུག་རྗེས་མ་འགྲོ་སྙིང་བྲོ་འདུག་ག་ཅི་ནས་རྡ་རམ་ས་ལ་ག་ཅི་འགྲོ་སྙིང་བྲོ། དེ་ན་ག་རེ་ལབ་དགོས་རེད། ཏཱ་ལའི་བླ་མ་བལྟས་ཡོད་ར། ཨོ། སྐུ་མདུན་མཇལ། ཨོ་ལགས་སོ་ལགས་སོ། ང་རྗེས་ལ་ང་ཇ་པན་དུ་ན་སྐྱིད་པོ་ཆགས་སོང་། ཝེ་ག་ཅི་ནས། ཇ་པན་ལ་མི་ལབ་ཀྱི་འདུག་ཐུག་པ་ཡག་པོ་འདུག་ལབ་ཡ། ཐུག་པ། ཐུག་པ་ར་མེན་ནུ་ཌལ་ཞིམ་པོ་ཡོད་ལབ་ཀྱི་འདུག་ཨེན་ངས་ཁ་ཅིག་དེབ་ཀློག་ཡ་དེ་ངས་ཇ་པ་ནིས་དེབ་ལྟ་བ་གཅིག་ཡོད། ང་ཀློག་ཡ་དེ་ཡག་པོ་འདུག་སོ་དེ་ཉོས་ཡོད་དེ་ལ་ལྟ་ཡ་ཡོད། རེད་རེད་རེད་རེད། ཡ་བྱམས་བརྩེ། ང་རྡ་རམ་ས་ལ་སྡོད་དགོས་ཡོད། 'cause ང་སྤོ་སྤོ་དང་རྨོ་མོ་བསྡད་ཡོད། ཨོ་རྡ་རམ་ས་ལ་ལ་ཡོད་རེད་པས། ཡ། And then ང་སི་པན་ཟ་ཆོག་རེད། And then ང་strong ར་ཡོད། སི་པན། ཡ། སི་པན་ཟ་ཡ་དགའ་པོ་ཡོད་པས། No, but ང་ཨ་མ་ལགས་གསུངས་མང་པོ་སི་པན་ཟ་ཡོད། Then ཡག་པོ་ཡོད་མ་རེད། No, then ཐང་ཡར་ཆགས་ཡོད། དཔེ་ཡག་པོ་འདུག་ང་གཉིས་གཅིག་པ་རེད་ཤག་རྗེས་མ་ངས་རྡ་རམ་ས་ལ་ལ་ཁྲིད་འོ་ལོ། ཡ་ཡ། ང་རྒྱ་གར་འགྲོ་དགོས་རེད། ག་རེ་བྱས་ནས་ང་ཕ་མ་ལ་ཡང་ང་བོད་སྐད་ཡག་པོ་རྒྱག་ཐུབ་རེད་པ། ང་ད་ལྟ་བསམ་གྱི་ཡོད། ང་བོད་སྐད་ཡག་པོ་རྒྱག་ཐུབ་མ་རེད་ཟེར་ཏེ་ང་བོད་སྐད་ཡག་ལ་རྒྱག་དགོས། ང་ཇ་པན་ཨོར་ནེ་པཱལ་ལ་འགྲོ་ས་དེ། ཇ་པན་ཁ་ཅིག་ལབ་ན་ང་ཕ་ག་ཡ་མི་དེ་ཚོ་ཡ་respectful དང་kind དེ་འདྲ་ཡོད་ད། ཨ་ནི་ཕ་ག་ཇ་པན་ལ་ཡ་ག་རེ་ང་ཡ་ཁོ་ཡི་ལ་ས་དེབ་དེ་འདྲ་མེང་དེབ་དེ་ལ་མེང་ག་ལབ་ཡི་རེད། མེང་ག་ཀློག་ཡ་དགའ་བོ་ཡོད་ང་། མང་ག་ངས་བོད་ནང་ལ་འགྲོ་མྱོང་འགྲོ། ཁ་ཟི་རོ་གཉིས་ཀྱི་པོ་ཡོད་རེད། ད་ངའི་ཨ་ཅག་ཚང་མ་དེ་ན་ཡོད། དེ་ང་བོད་ནང་འགྲོ་མྱོང་ཡོད་ཡིན། བོད་ལ་འགྲོ་སྙིང་བྲོ་ཡིན་པ་རེད། ཡིན་ན་ང་འོང་ས་ཆ་དཔེ་མང་པོ་ཡོད་རེད་འགྲོ་སྙིང་བྲོ་ཡ་དེ། དམིགས་བསལ་ཉི་ཧོང་། གང་ཡིན་ཟེར་ན་ཉི་ཧོང་བ་མི་མང་ཆེ་ཤོས་དེ་དཔེ་གུས་ཞབས་ཆེན་པོ་དཔེ་ཡོད་ར། དེ་དང་ཆོག་World Cup ལྟ་ན་ཁོ་ཚོ་སྐད་གྲགས་འགྲོ་འདུག་ག་རེ་ནེ་དར་ལེན། ནེ་དར་ལེན། ནེ་དར་ལེན་ར། ནེ་དར་ལེན་མཉམ་དུ་རྩེ་དུས་སྐབས་ལ་ཁོ་ཚོ་ཊའི་བྱེད་དོ། ཊའི་བྱས་ནས་ཨ་ནི་རྗེས་ལ་ཁོ་ཚོ་གཙང་མ་བཟོ་དོ། འདི་བསྡད་ས་དང་ཚང་མ་དཔེ་ཡག་པོ་རེད། ཨ་ནི་ཨོ་ང་མོ་སི་ཀའོ་འགྲོ་སྙིང་བྲོ་འདུག་ར་ཤ་ཡ། ཨ་ནི་ཀིར་གི་སི་ཐན། Kyrgyzstan, you know, because ཁོ་ཚོ་Central Asia འདི་མི་མང་པོ་ཞེ་དྲག་གོ་མྱོང་ཡོད་མ་རེད། ཨ་ནི་དེ་དང་ང་ཚོ་ལ་ང་ཚོ་གི་བོད་པ་བསྡད་སྟངས་དང་མི་ཚེ་འདྲ་བོ་འདྲ་བོ་དཔེ་འདུག་ཁོ་ཚོ་རྟ་མང་པོ་ཞོན་གི་འདུག་སོག་པོ་མི་ཨོ་ཙི་འདྲ་བོ་འདུག you know. ངས་བོད་ནང་འགྲོ་ནས་བརྗོད་ག་ཅི་ལགས། ངའི་བུ་ཆུང་ཆུང་ང་སྔོན་མ་ངའི་ཨ་མ་ངའི་གི་རྨོ་མོ་ཁ་པར་བཏང་ཡོད་ནས་ཁ་ལག་ཏུ་ཨོ་ང་ཁྱོད་བོད་ནང་འོང་ན་ང་ཁྱོད་རང་ར་ད་ལྟ་གི་ཞོན་གི་ནས་སྤྲད་དགོས་ལབ་སོང་། ཨ་ནི་ང་དཔེ་གི་དེ་དཔེ་མ་སྲིད་like ར་ད་གཡག་དེ་ལྟ་གི་ང་ཞོན་ནས་ཞོན་ནས་བྱོས་སོང་། ཨ་ནི་ང་དཔེ་ཡག་པོ་བྱུང་། དེ་ནས་ང་ད་ན་ང་ཞོན་ན། ངས་བོད་ལ་འགྲོ་སྙིང་བྲོ་འདུག་ཡིན་ན་ངའི་སྤུན་ཀྱག་དེ་བོད་ཡིག་སྦྱང་སྙིང་བྲོ་འདུག་ཨོ་ལགས་སོ་ལགས་སོ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ད་ཁྱེད་རང་ཚོ་ས་ཆ་སྐྱིད་པོ་སྐྱིད་པོ་ལ་འགྲོ་ཡ་རེད་འདུག་ར། ད་ཨ་ནི་ད་ང་ཚོ་དུས་ཚོད་མང་པོ་ཡོད་མ་རེད་ར། ད་ཁྱེད་རང་ཚོ་ད་ཨ་ནི་སློབ་གྲྭ་ནང་བསྡད་དུས་ཙམ་པ་ལ་རྩེད་མོ་མང་པོ་རྩེ་གི་ཡོད་པས། རྩེད་མོ་རྩེ་གི་ཡོད། ད་རྩེད་མོ་འདྲ་མི་འདྲ་རྩེ་གི་ཡོད་རེད་བ། ད་རྩེད་མོ་མང་པོ་རྩེ་གི་ཡོད་པའི་ནང་ལོགས་ནས་དང་པོ་དང་ད་ལ་ཚ་ས་ག་ཡིན། ད་སོ་ཀར་ནང་ལོགས་ནས་སྐད་གྲགས་ཆེ་ཤོས་དེ་སུ་རེད་ས། རོ་ནལ་ཌོ་རེད་བ། རེད། རོ་ནལ་ཌོ་དང་མེ་སི་གཅིག་མ་གཏོགས་ཡོད་མ་རེད་ད། གཅིག་མ་གཏོགས། ཨོ་ལགས་སེ། ད་སོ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 ་རྩེད་མོ་མི་འདྲ་བ་མི་འདྲ་བ་རྩེ་གི་ཡོད་ཀྱི་རེད། ཨ་ནི་སློབ་གྲྭ་ནང་ལོགས་ལ་ཁྱེད་རང་རྩེད་མོ་ག་རེ་ལ་དགའ་པོ་ཡོད། རྩེད་མོ་མང་ཤོས་ག་རེ་རྩེ་གི་ཡོད། ག་ཅི་ནས་རྩེད་མོ་དེ་ལ་དགའ་པོ་ཡོད། ཡ། ངའི་སློབ་ཚན་ནང་ལ་དེ་དུས་ཚོད་བཞི་བ་ར་དེ་ག་རེ་ལུས་རྩལ་སྦྱོང་ཡ་དུས་ཚོད་ཅིག་སྟེར་ར། དེ་སློབ་ཚན་ག་རེ་ཡིན་ན་དེ་ངས་དེ་དུས་ཚོད་ནང་ལ་ར། ཁོ་ཚོ་ལག་རྩེད་སྤོ་ལོ་རྩེ་ཡ་ཡིན་ན་རྐང་རྩེད་སྤོ་ལོ་རྩེ་ཡ་ཡིན་ན་ཕྱི་རྒྱལ་ཡོང་མ་ར་བ། དེ་འདྲ་ཆེན་པོ་རྩེ་ཡ་གོ་སྐབས་སྟེར་ར། གོ་སྐབས་སྟེར་ན་ནམ་རྒྱུན་ཡིན་ན་ང་རྐང་རྩེད་སྤོ་ལོ་རྩེ་ཡ་དགའ་རེད། དེ་ན་ཆུང་ཆུང་ཟེར་རེད་ར། ངའི་རྐང་རྩེད་སྤོ་ལོ་ངའི་པཱ་ལགས་ལ་རྩེ་འདོད་རེད་ར། ང་དབྱིངས་ཞེ་པོ་ཅིག་སླེབས་སོང་། སོ་ད་ཆེན་མོ་ཆགས་རེད་དང་རྐང་རྩེད་སྤོ་ལོ་རྩེ་ཡ་དགའ་བོ་འདུག་ཨོ། རྗེས་མ་ཡང་སྤོ་ལོ་རྩེ་མཁན་འདྲ་བོ་ཆགས་ཡ་མ་ར། ད་ལྟ་ཧ་གོ་མ་སོང་། ང་ཁ་ལབ་དེ་ནི་ཆེན་པོ་ད་ལྟ་རྩེ་མ་རེད་དེ། ལགས་སོ་ལགས་སོ་ལགས་སོ། དཔེ་ཡག་པོ་འདུག་ད་ང་སློབ་གྲྭ་ནང་རྩེད་མོ་རྩེ་དུས་ཚོད་གཉིས་སྟེར་གི་ཡོད། གཅིག་རི་སེས་དང་པོ་ཡོད། ད་གཉིས་པ་ཇིམ་ཡོད། རི་སེས་ལ་ང་ཚོ་རྒྱུག་རྩེ་དགའ་བོ་ཡོད། དེ་ཇིམ་ལ་ང་ཚོ་ཨ་མེ་རི་ཀན་ཕུཊ་བོལ་ཧ་གོ་ཡོད། དེ་མང་པོ་རྩེ་གི་ཡོད་ང་ཚོ། ང་དེ་རྩེ་ན་སྐྱིད་པོ་འདུག་ཊིམ་རྩེ་ན་ཡག་པོ་རྩེ་གི་འདུག་ང་ཚོ་ཊིམ་དེ་ཡག་པོ་འདུག་དེ། ཨོ། ལགས་སོ་ལགས་སོ། ང་སློབ་གྲྭ་ཡོད་རེད་དེ། ང་ཚོ་two times ང་ཚོ་རྩེ་གི་ཡོད། Recess and then gym, PE. ཨོ། ཇིམ་རྩེ་དགའ་པོ་ཡོད་པས། ཧ། ཡ། ཨོ། རི་སེས་ང་ཚོ་ཊེག་རྩེ་གི་ཡོད། So, but PE ང་ཚོ་ American football, volleyball, whatever བྱེད་ཀྱི་ཡོད། ཨོ། དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ནའིས། ང་རང་དགའ་ཤོས་རྐང་རྩེད་སྤོ་ལོ་རེད། ག་རེ་བྱས་ན་ང་གྲོགས་མོ་དང་གྲོགས་པོ་ཚོ་སུ་ཡོད་རེད་ལབ་དགོས་མ་རེད། ཁྱེད་རང་སྐྱིད་པོ་བྱས་ན་དེ་རྩེ་དགོས་རེད། ཨོ་ལགས་སོ། ང་ཡ་ཊེག་དགའ་ཤོས་ཡིན། ཁ་ཅིག་ལ་ཊེག་ང་ཚོ་ཡ་ག་རེ་སྤུ་གུ་གཅིག་ལ་ཡ། ཊེག། ཊེག། ཨོ་ལགས་སོ། འོ་འདི་དགའ་བོ་ཡོད། ཁ་ཅིག་ལ་ང་གྲོགས་མོ་མཉམ་དུ་ཡ་ག་རེ་སྐྱིད་ཤོས་འདི་རྩེ་ནི་ཡ་དགའ་ཤོས་བྱུང་ས། ཨོ་ལགས་སོ། ངས་ཝོ་ལི་བོལ་ལ་རྩེ་ཡ་དགའ་པོ་ཡོད། ཁ་ཅིག་ངའི་གྲོགས་མོ་ཚང་མ་དེ་དགའ་བོ་ནི་ཨེན་སྐྱིད་པོ་འདུག་ང་oh my god ང་རྐང་རྩེད་སྤོ་ལོ་རྩེ་ཡ་ཡག་པོ་ཕྱིན་ནི་མེད། ཡིན་ན་རྩེ་ཡ་དགའ་པོ་ཡོད། ཡིན་ན་ཊེ་ནིས་ང་ཊེ་ནིས་རྩེ་སྙིང་བྲོ་འདུག Yeah, that's it. ངས་ཝོ་ལི་བོལ་དགའ་པོ་ཡོད་ནི། ང་ཝོ་ལི་བོལ་ལ་རྩེད་པོ་དགའ་པོ་ཡོད་ནི། ང་གྲོགས་མོ་ནས་ཤེས་ཀྱི་ཡོད་རེད། འདི་ནི་མཉམ་དུ་རྩེ་ན་དཔེ་སྐྱིད་པོ་འདུག་ང་། ངས་མཚམས་མཚམས་ཝོ་ལི་བོལ་རྩེ་རྒྱུ་ལ་དགའ་པོ་ཡོད། Like ང་སྤུན་ཀྱག་མཉམ་དུ། And མཚམས་མཚམས་ང་བེཌ་མིན་ཊོན་རྩེ་སྙིང་དགའ་འདུག་ད་ཡིན་ན་རླུང་རྒྱག་དུས་རྩེ་སྙིང་དགའ་མི་འདུག་ཨོ་ལགས་སོ་ལགས་སོ། ད་རྩེད་མོ་འདྲ་མི་འདྲ་རྩེ་ཡ་འདུག་ཨ། ལགས་སོ་ལགས་སོ། ད་ང་ཚོ་དུས་ཚོད་མང་པོ་ཡོད་མ་རེད་བ། ཁྱེད་རང་ཚོ་དཀའ་ལས་ཁག་གི་རེད། ཡང་སྤུ་གུ་རེད་བ། ཨ་ནི་ཁྱེད་རང་ཚོ་གཟའ་མཇུག་སློབ་གྲྭ་ལ་ད་ལྟ་འགྲོ་བསྡད་ཡོད་ར་ཆ་ཚང་། གཟའ་མཇུག་སློབ་གྲྭ་ལ་མུ་མཐུད་ནས་འགྲོ། ཨ་ནི་བོད་ཡིག་ཡག་པོ་སྦྱང་གི་ཡོད་རེད་པས། དཔེ་ཡག་པོ་སྦྱང་གི་ཡོད་པས། དཔེ་ཡག་པོ་འདུག་བོད་ཡིག་ཡག་པོ་སྦྱང་། གཟའ་མཇུག་སློབ་གྲྭ་ལ་འགྲོ། ཨ་ནི་དེ་རྗེས་དུ་བ་ལ་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ལས་ཀ་མང་པོ་དཔེ་ཡག་པོ་དེ་འདྲ་བྱས་དཔེ་མང་པོ་རག་གི་རེད་བ། བོད་ཡིག་གཟའ་མཇུག་སློབ་གྲྭ་ལ་རྗེས་ལ་གཟའ་མཇུག་སློབ་གྲྭ་ནས་མར་ཐོན། གཟའ་མཇུག་སློབ་གྲྭ་ལ་དགེ་རྒན་བྱེད་དགོས་རེད་བ། དགེ་རྒན་བྱེད་ཐུབ་ས་རེད། གཟའ་མཇུག་སློབ་གྲྭ་ནས་མར་ཐོན་གི་རེད་བ། ཀོ་ལེཇ་ཐོན། མཐོ་རིམ་སློབ་གྲྭ་དེ་ཐོན་ཚར་བའི་རྗེས་ལ་ཨ་ནི་གཟའ་མཇུག་སློབ་གྲྭ་ནང་ལ་ཁྱེད་རང་དགེ་རྒན་བྱེད་ཐུབ་ས་རེད། ཨོ་དཔེ་ཡག་པོ་འདུག་རེད་བ། དེ་འདྲས་བྱེད། ཨ་ནི་སྐྱིད་པོ་བྱས་ནས་བཞུགས་རོགས་གནང་ལོ། ཨ་ནི་ཁྱེད་རང་ཚོ་དུས་ཚོད་བཏང་ནས་སླེབས། ཚ་བ་ཚིག་སོང་། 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 ཨ་ནི་ཚ་བ་ཚིག་མ་སོང་། ཁ་ཅིག་ནི། ཁྱེད་རང་ཨོ་རླུང་འཁོར་འདུག་བ། ང་ལ་ཚ་བ་ང་ཚ་བ་ཚིག་སོང་། དཔེ་ཚ་བ་ཚིག་ཨ་ནི། ཨོ་ཐུགས་རྗེ་གནང་། ལགས་སེ། ད་ང་ཚོ་དུས་ཚོད་མང་པོ་མ་ལེན། ཨ་ནི་ཁྱེད་རྣམ་པ་ཚོ་སླེབས་པ་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། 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 ཨུ་སྦྱར། ཨོ་ལགས་སོ། ལགས་སོ། ཐུགས་རྗེ་གནང་།